བདག་གི་དེ་བསླབ་ཚུལ་དགེ་བའི་བཤེས་གཉེན་རྣམ་པ་དང་གྲྭ་མང་འགྲོ་བའི་རྒྱ་མཚོའི་རྣམ་ཐར་སྒོ་གསུམ་གུས་པས་བཀྲ་ཤིས་བདེ་ལེགས་ཞུ་བ་ཆབས་ཅིག་ཏུ། དེ་རིང་རྔ་ཡུལ་མི་ཤི་དགོན་དགེ་ལྡན་བཀྲ་ཤིས་ཕུན་ཚོགས་བྱང་ཐང་ནང་དུ་ཆོས་ཁྲིམས་ཡོངས་འདུའི་བགྲོ་གླེང་ཆེན་མོ་སྐབས་དང་པོ་ད་ལྟ་དངོས་སུ་དབུ་བཙུགས་པ་ཡིན། ང་ཚོ་དེ་རིང་བགྲོ་གླེང་གི་མཛད་རིམ་དང་བླ་མ་མཆོག་གསུམ་ལ་སོང་ནས་དབུ་འཛིན་བྱེད་དང་ཚོགས་ཆེན་གྱི་གོ་རིམ་གྱི་སྤྲུལ་སྐུ་བཟོད་པ་གསུམ་ལ་གསུང་བཤད་གནང་རྒྱུ་ཡིན། འོ་ལགས་སོ། དེ་ཡང་བོད་རབ་བྱུང་17པའི་ཤིང་མོ་སྦྲུལ་གྱི་ལོ་ཟླ་བ་5པའི་ཚེས་པ་17འདི། དུས་ཚིགས་ཕུན་སུམ་ཚོགས་པ་འདི་ལ་ཁྱེད་རྣམ་པ་ཕྱོགས་སོ་སོ་ནས་ཕེབས་པའི་མཛའ་བརྩེའི་དགེ་བའི་བཤེས་གཉེན་ཚོ་སྐུ་ཆེན་པོ་གི་ཡང་པོ་ཞིག་ཐུགས་ཆེན་པོ་གི་ལམ་ལྷོང་ཞིག་སྟེ། ང་ཚོ་ལ་རྒྱབ་སྐྱོར་གྱི་ཚུལ་དུ་ངས་མི་ཤི་དགོན་དགའ་ལྡན་བཀྲ་ཤིས་ཕུན་ཚོགས་བསམ་གཏན་ནང་དུ་ལྷན་འཛོམས་བྱུང་བ་ལ་ངས་ཐོག་མར་བཀྲ་ཤིས་བདེ་ལེགས་དང་འཚམས་འདྲི་དང་འབྲེལ་ཏེ་བཀའ་དྲིན་ཆེ་ཞུ་བ་དང་ཐུགས་རྗེ་ཆེ་ཞུ་བ་ཡིན། དེ་ཡང་ངེད་ཅག་མི་ཤི་དགོན་པའི་ཆོས་ལུགས་དགོངས་འགྲེལ་གྱི་བགྲོ་གླེང་ཆེན་པོ་འདི་ལྟ་བུ་ཞིག་ཚོགས་ཐུབ་པ་འདི་ཡང་རང་ཅག་རྣམས་ལ་བཀའ་དྲིན་བླ་ན་མ་མཆིས་པའི་རྒན་རིན་པོ་ཆེ་ཨ་ཁུ་སྐལ་བཟང་ངག་དབང་དམ་ཆོས་རྒྱ་མཚོ་ཚང་དང་རྒན་རིན་པོ་ཆེ་ཨ་ཁུ་བློ་བཟང་རབ་བརྟན་ཚང་རྒན་རིན་པོ་ཆེ་ཨ་ཁུ་ཨ་ལྡན་ཚང་ཁོང་རྣམས་ཀྱི་ཐུགས་རྗེའི་སློབ་གསོ་ཁོ་ན་ལ་བརྟེན་ཏེ་འདི་ལྟ་བུ་བགྲོ་གླེང་ཞིག་ཚོགས་ཐུབ་པའི་སྐལ་བཟང་མངོན་དུ་ཤར་བ་ཡིན། དེ་ཡང་ངེད་ཅག་མི་ཤི་དགོན་དགའ་ལྡན་བཀྲ་ཤིས་ཕུན་ཚོགས་བསམ་གཏན་ནང་གི་ཆོས་ལུགས་དགོངས་འགྲེལ་གྱི་བགྲོ་གླེང་ཆེན་མོ་འཇམ་མགོན་བླ་མ་དགྱེས་པའི་མཆོད་སྤྲིན་གྱི་མཛད་སྒོ་འདི་ལྟ་བུ་ཞིག་སྤེལ་དགོས་པའི་རྒྱུ་མཚན་གང་ཡིན་ཞེས་ཟེར་ན། དགོན་པ་འདིའི་མཚན་སྙན་གྲགས་དང་དགོན་པ་འདི་ཞབས་འདེགས་སུ་འགྲོ་བ་ལྟ་བུ་ཆེད་མ་ཡིན་པར། གཙོ་བོ་ནི་དགོན་པ་གྲྭ་ཚང་གི་མཐོ་གསུམ་སློབ་གཉེར་གནང་དང་གནང་བཞིན་པའི་སློབ་གཉེར་བ་རྣམས་ཀྱིས་མདོ་ཕྱོགས་གཞུང་ཆེན་བཀའ་པོད་ལྔ་དང་སྔགས་ཕྱོགས་གསང་ཆེན་རྒྱུད་སྡེ་བཞིས་མཚོན་པའི་མདོ་སྔགས་བཅུ་ཕྲག་རིག་གཞུང་སོགས་ལ་བསླབ་པ་སློབ་གཉེར་མཐར་ཕྱིན་པ་ཞིག་ཡོང་བའི་ཆེད་དུ་ཡིན། གཟའ་སྟོན་བགྲོ་གླེང་ཆེན་པོ་འདི་ལྟ་བུ་ཞིག་རྟེན་འབྲེལ་བཟོ་ནས་གྲུབ་པ་སོང་ལབ་ན། ཆོས་གྲྭར་འདིར་བཞུགས་པའི་བླ་སྤྲུལ་དགེ་བའི་བཤེས་གཉེན་ཡོངས་ཀྱིས་དེ་ལུགས་ཀྱི་ཐུགས་སྨོན་སྐྱབས་འཇུག་རེ་གནང་རྒྱུ་དང་། ཁྱད་པར་དུ་དགོན་པ་གྲྭ་ཚང་འདི་ཉིད་ཐབས་མཁས་ཐུགས་རྗེའི་སྒོ་ནས་ཕ་མས་བུ་ཕྲུག་སྐྱོང་བ་ཇི་ལྟ་བ་བཞིན་དུ་ཉིན་མཚན་རྟག་ཏུ་བསྐྱངས་དང་སྐྱོང་བཞིན་པའི་རྒན་རིན་པོ་ཆེ་ཁོང་རྣམས་ཀྱི་སྐུ་ཚེ་བར་ཆད་མེད་ཅིང་ཐུགས་རྗེ་ལྷུན་གྱིས་གྲུབ་པའི་ཐུགས་སྨོན་སྐྱབས་འཇུག་རེ་གནང་རྒྱུ་དང་། བགྲོ་གླེང་འདིའི་སྒོ་ནས་ངེད་ཅག་སློབ་གཉེར་བ་རྣམས་ད་དུང་སློབ་མཐར་ཕྱིན་པ་མ་ཡིན་པའི་རྐྱེན་གྱིས་ཁྱེད་དགེ་བའི་བཤེས་གཉེན་རྣམས་ཀྱིས་ཐུགས་ཡིད་ཚིམ་པ་ཞིག་ཡོང་དཀའ་ན་ཡང་། ཁྱེད་སློབ་གཉེར་བ་ཡར་སྐུལ་གྱི་ཚུལ་དུ་བསམ་སྟེ་དགོངས་འཆར་ཡང་པོ་མཛད་པར་ཞུ་ཞེས་གསོལ་བ་འདེབས་ཀྱི་ཡིན། དེས་ན་འདིར་ཕེབས་པའི་བླ་སྤྲུལ་དགེ་བའི་བཤེས་གཉེན་ཁྱེད་ཅག་བསྟན་པ་དང་འགྲོ་བའི་ཐུགས་ཁུར་ ཐུགས་རེ་ཤིན་ཏུ་ཆེ་བས་དུས་ཚོད་ཀྱི་ཁོམ་ལོང་ཆེན་པོ་ཞིག་ཡོད་དུ་མེད་ན་ཡང་། ངེད་ཅག་གི་གསན་འབྲི་བགྱི་བ་པོ་གལ་ཆེན་དང་མཐོང་ཆེན་དུ་བརྩིས་ཏེ་འདིར་བྲིས་པ་ལ། རང་ཉིད་དགོན་པ་གྲྭ་ཚང་འདིའི་ལས་ཀའི་འགན་འཛིན་པ་ཞིག་ཡིན་པའི་ཆ་ནས། དགོན་པ་གྲྭ་ཚང་ཡོངས་ཀྱི་ཚབ་བྱས་ཏེ་ཁྱེད་ཅག་རྣམས་ལ་བཀའ་དྲིན་ཡང་བསྐྱར་ཞུ་བ་ཡིན། གཙོ་བོ་དེ་རིང་གི་ཆོས་ལུགས་དགོངས་འགྲེལ་གྱི་བགྲོ་གླེང་འདི་དང་འབྲེལ་ཏེ། ཚོགས་གཉིས་བསགས་པའི་སྦྱངས་སྟོབས་ལྡན་པ་དགེ་ལྡན་འདུལ་བ་རྒྱ་མཚོ་འདི་ལྟ་བུ་ལ་གསོལ་ཚིགས་ཤིག་ཕུལ་རྒྱུའི་སྐལ་བཟང་ཐོབ་པ་འདི་ཡང་། ངེད་ཅག་བསོད་ནམས་བསགས་པའི་གོ་སྐབས་བཟང་བོ་ཞིག་ཏུ་བརྩིས་ཡོད་པས། དེ་ལུགས་ཀྱི་བཀའ་དྲིན་སྐྱོང་བ་ཡང་མཁྱེན་མཁྱེན་ཞུ་ལགས། ད་བགྲོ་གླེང་གི་དངོས་གཞི་གི་མ་ཚུགས་སྔོན་ལ་རྣམ་པ་ཚོ་བགྲོ་གླེང་གི་རིམ་པ་འདི་མར་གསལ་བསྒྲགས་རེད། བགྲོ་གླེང་མ་དང་པོ་སྒོ་མང་དགོན་པའི་སློབ་གཉེར་བ་རྒྱ་ཕར་ལེགས་ཚོགས་ཕྱི་ནང་གི་གཞུང་ལས་བཤད་པའི་ཚད་མའི་གོ་དོན་ལ་དཔྱད་པ་གསལ་བའི་ཐེར་མ། བགྲོ་གླེང་མ་གཉིས་པ་མོན་ཤར་དགོན་པའི་སློབ་གཉེར་བ་འཇམ་དབྱངས་དམ་ཆོས། བདེན་བཞིའི་ནང་དུ་སྲིད་པའི་འཁོར་ལོའི་སྐོར་གྱི་ཅུང་ཟད་བཤད་པ་བླ་མ་དགྱེས་པའི་མཆོད་པ། བགྲོ་གླེང་མ་གསུམ་པ་སྒོ་མང་དགོན་པའི་སློབ་གཉེར་བ་ཡོན་ཏན་ཐབས་མཁས་བར་གསལ་ལ་དཔྱད་པ། བགྲོ་གླེང་མ་ལྔ་པ། མོན་ཤར་དགོན་པའི་སློབ་གཉེར་བ་ཡོན་ཏན་ཐབས་མཁས་རྗེས་ཁྱབ་ཀྱི་ནང་དུ་རླུང་གི་ཉེས་དམིགས་ཡོད་རེད། དྲུག་པ། སྒོ་མང་དགོན་པའི་སློབ་གཉེར་བ་འཇིགས་མེད་གྲགས་པ་ཕྱི་ནང་གི་ཁྲིམས་ཀྱི་བྱུང་རིམ་རགས་ཙམ་བཤད་པ་ཐར་ལམ་སྒྲོན་མེའི་ཐེམ་སྐས། ལྔ་པ། མོན་ཤར་དགོན་དུ་སློབ་གཉེར་གནང་བཞིན་པའི་རྫོང་བ་རྟོགས་ལྡན། ཕར་དུས་ཀྱི་འཁོར་ལོའི་བྱུང་བ་ཉུང་ཙམ་དང་དེའི་རིགས་ཀྱི་འཇིག་རྟེན་ཆགས་ཐབས་བཤད་པ། བརྒྱད་པ། མོན་ཤར་དགོན་པའི་སློབ་གཉེར་བ་འཇམ་དབྱངས་ཤེས་རབ་བླ་མ་དགྱེས་པའི་དགའ་སྟོན། དགུ་པ། མོན་ཤར་དགོན་པའི་སློབ་གཉེར་བ་འཇམ་དབྱངས་ཡོན་ཏན། ཤེས་བྱའི་རིགས་ཀྱི་ལོ་ཚིགས་ལ་དཔྱད་པ་སྔོན་གཏམ་གྱི་འཁོར་ལོ། 10 པ། མོན་ཤར་དགོན་པའི་སློབ་གཉེར་བ་འཇམ་དབྱངས་སྐལ་ལྡན། གཏན་ཚིགས་ཡང་དག་པ་མཚན་ཉིད་ཀྱི་ཚུལ་གསུམ་ལས་འཕྲོས་ཏེ་ཕྱོགས་ཆོས་ཀྱི་སྐོར་ལ་ཅུང་ཙམ་བཤད་པ་འཇམ་མགོན་བླ་མ་དགྱེས་པའི་མཆོད་པ། 11 པ། མོན་ཤར་དགོན་པའི་སློབ་གཉེར་བ་འཇམ་དབྱངས་བསོད་ནམས་རྟེན་འབྲེལ་ལ་དཔྱད་པ། 13 པ། སྒོ་མང་དགོན་པའི་སློབ་གཉེར་བ་མཚམས་རང་ཆོས་འཕེལ། མཛོད་གནས་གསུམ་པ་ལས་འཕྲོས་ཏེ་ཕྱི་སྣོད་ཀྱི་འཇིག་རྟེན་གྱི་སྐོར་ལ་རགས་ཙམ་བཤད་པ། 14 པ། མོན་ཤར་དགོན་དུ་སློབ་གཉེར་གནང་བཞིན་པའི་སློབ་གཉེར་བ་ཤཱཀྱ་འོད་ཟེར། ཕར་དུས་ཀྱི་འཁོར་ལོ་དང་མཛོད་རིགས་ཀྱི་འཇིག་རྟེན་ཆགས་ཐབས་ལས་བརྩམས་ཏེ་དུས་འཁོར་རྒྱུད་གཞུང་མཐའ་ལྡན་དུ་འགྲེལ་བ། 15 པ། མོན་ཤར་དགོན་པའི་སློབ་གཉེར་བ་འཇམ་དབྱངས་བློ་གསལ། བསྡུས་གྲྭ་ཞེས་པའི་གཞུང་དུ་ལྟ་ཚུལ་རགས་ཙམ་བཤད་པ། 16 པ། མོན་ཤར་དགོན་པའི་སློབ་གཉེར་བ་ཤེས་རབ་གྲགས་ལྡན། གཏན་ཚིགས་ཡང་དག་པ་སྐོར་ལས་བརྩམས་ཏེ་རྟོགས་བརྗོད་རིགས་པའི་སྣང་བ། དང་པོ། སྒོ་མང་དགོན་པའི་སློབ་གཉེར་བ་རྒྱ་ཕར་ལེགས་ཚོགས་ཡིན། དེའི་ནང་ནས་ཚོགས་པ་ཚང་མ་ཕན་ཚུན་མཐར་གཏུགས་ན་ད་མངོན་སུམ་ལ་བརྟེན་དགོས་ཞེས་དང་མངོན་སུམ་གྱི་སྒོ་ནས་ད་ཆོས་ཀྱི་ན་བཤད་ཐུབ་འདུག་ད་རང་གི་ཆེ་ཞིག་ཏུ་བཏང་ཡོད། དེའི་དགོངས་པ་གང་ཡིན། དེ་དགོངས་པ་དེ་ལྟར་དུ་ལེན་དགོས་པའི་རྒྱུ་མཚན་ཅི་རེད། ད་ཅིག་བཤད་ན། ཚང་མ་རང་ཉིད་འཛོམས་སོང་གི་ད་ལྟ་དེའི་སྐབས་ཀྱི་དགྲ་བཅོམ་ཚང་མ་དང་ཚང་མ་ཀུན་ནས་དགྲ་བཅོམ། སེམས་ཅན་ནི་སྡུག་བསྔལ་ནི་ཇི་སྲིད་དུ་སྐྱེ་ཞིག་ག་ཅི་དང་མ་སྐྱེ་དེ་སྲིད་དུ་སྔ་ཕྱི་ཚུན། གཙོ་བོ་ཁོ་རའི་ཕྱོགས་ལ་དེ་ལ་ཐུག་ཡོད་གསུངས་ནས་གོ་བ་གཉིས་ཀྱི་ཐོག་ནས་ནང་ན་འདི་ལ་གཙོ་བོ་སྤྱིར་ཞིབ་འཇུག་ཡག་ལ་སྤྱིར་གྱི་ནང་ནས་ཁོ་རའི་ཕྱོགས་ལ་གཙོ་བོ་མ་ལ་ཐུག་ཡོད། འདོད་པ་དེ་ལ་རྣམ་མཁྱེན་རྣམ་མཁྱེན་དང་རྣམ་མཁྱེན་གྱི་དོན་སྤྱི་གཉིས་ཀ་སྣང་དང་མ་སྣང་འདི་ན། སྣང་། མ་གཉིས་པ་ཀྱང་ཁོ་ལ་མངོན་སུམ་གཙོ་ཆེ་བའི་རྒྱུ་མཚན་ཅི་འདྲ་བ་ཞིག་རེད་ཞེས་པ་དེ་ལ་ཚད་མ་ཡིན་མིན་གྱི་ཆ་གཉིས་པ་ཀྱང་ཁོ། དམྱལ་བ་ཡི་དྭགས་སུ་ལ་སོགས་པ་དེ་དག་ལོ་བཞི་འདི་ད་ལོ་བཞི་བ་མོ་བར་དུ་གནས་པ་ལ་དེ་མོ་གི། དེ་ནས་དེ་ན་འོ་རང་ལ་མཚོན་ན་ཚད་ཅི་ཞིག་བྱུང་ད་སོ་སོ་བ་ནི་ན་བར་སྲིད་ཀྱི་སྐོར་ནས་ད་རྒྱལ་ཚུལ་སོ་སོ་དང་འདོད་ཚུལ་མི་འདྲ་བ་དུ་མ་ཞིག་ཡོད་ས་རེད། ཡིན་ན་ཡང་དེ་ན་དེ་རང་གི་དེ་ནས་དེ་ན་བཤད་རྒྱུ་གཙོ་བོ་དེ་དེ་ན་ད། ཚད་མ་རྒྱལ་ཚུལ་ན་དེ་ལྟར་ག་དེ་མ་འཁྲུལ་བ་ནི་བློར་ཅི་འཁྲུལ་གྱི་མ། ད་སོ་ཤེས་ནི་བྱ་ཟིག་གི་མདོ་སྔགས་རིག་གནས་དང་བཅས་པ་ལ་ངེས་དོན་གྱི་མཁས་པའི་དབང་པོ་བདག་ལ་ཆོས་འབྱུང་སུ་ཐོབ་པས། བརྒྱད་པ་སྐོར་ལས་བཟོ་ལོ་ད་ཚིག་མཚར་བོ་ཟེར། ད་ཡོངས་གྲགས་ཀྱི་ད། མི་རྟག་པ་མ་ཡིན་པ་ལས་མི་རྟག་པ། མི་རྟག་པ་མ་ཡིན་པ་ལས་ལོག་པ་དེ་ཅིག་ཅར་གྱི་མཚན་ཉིད་ཀྱི་ཚིག་དོན་དུ་མཚན་ཉིད་མ་ཡིན་དོན་མ་མཚན་ཉིད་ཀྱི་མཚན་མ་ཡིན་པར། དེའི་ཅིག་ཅར་དང་མཚན་ཉིད་ལ་ཁྱོད་མི་རྟག་པ་ཡིན་ཆོས་ཅན་ཡིན་པར། མ་ཡིན་ན་བདེན་འཛིན་དེ་ཡང་ཁོ་རའི་ཡན་ལག་ཅན་ལས་ཀྱི་དོན་བྱེད་ན་ཆོག་ག་མི་གི་ཁོ་རའི་ཟེར་བ་དེ་ལ་ཐུག་དགོས། དེ་རྟོག་པ་སྤྱིར་བཏང་ཨེ་ཡིན་སྤྱིར་བཏང་ནི་དང་ཚང་མ་སྤྱིའི་དབང་དུ་གཅིག་ནི་ཡིན་ནི་མིན་ནི། མོ་ཙམ་ཞིག་ཐ་སྙད་རྒྱ་རྒྱ་རེ་རེ་འདི་སྐབས་ཀྱི་མོ་ཙམ་ཞིག་ཚུལ། དེ་ལྟ་བུ་རེད། དེ་ནས། ད་ཤེས་ལྡན་རྣམས་ཀྱི་ཐུགས་མོས་དང་རང་བྱུང་ཁམས་ཀྱི་ད་ས་ཆུ་མེ་རླུང་གི་འབྱུང་བོ་ནུས་པ་ལ་སོགས་པ་དེ་དག་ལ་བཟོད་ནས་ད་ཉི་མ་དང་ཟླ་བ་ནམ་མཁའ་ལ་སོགས་པ་དེ་དག་ལས་བྱུང་བའི་ཡིད་ཆེས་ནས་ད་དེ་དག་ལ་རང་གསོལ་མཆོད་བྱས་སྒོ་ནས་ཆོས་ལུགས་ཀྱི་རྣམ་པ་དེ་ཐོག་མར་བྱས་པ་ཡིན་ཟེར། ད་ཐོག་མར་ཐོ་ལོ་ཅིག་མང་པོ་བྱས་པ་དེ་ལྟར་བཤད་དགོས། དེ་དུས། དེ་མོ་ཚང་དེ་རོགས་ཅི་ཡིན་པ་དེ་ནི་རྟེན་འབྲེལ་ལུང་རིགས་རྟེན་མཛོད་ལས་གསུངས་པ་གི་རྟེན་འབྲེལ་ལུང་རིགས་བང་མཛོད་དེ་དེའི་ཐོག་མ་རེད་ག་དེ་ནི་ངས་དེ་ཞིག་ཅིག་ངོས་འཛིན་མི་སོང་བ། དེ་ཟེར་ན་དེ་ངོས་འཛིན་བྱ་བ་དེ་ཡིན་ན་ཕྱི་ཚུལ་གྲུབ་ནས་བར་སྲིད་མ་ཐུབ་པའི་བར་དུ་ཡོད་ནི་རེད་ན་མེད་ནི་རེད་ཟེར། དེ་དོན་དག་དྲི་བ་གཅིག་ཡིན། དྲི་བ་གཉིས་པ་གི་ཐད་ནས་ད་ལྟ་གི་བར་དོ་བའི་ཚེ་ཚད་ཀྱི་སྟེང་ནས་བཤད། ཡིན་ན་འདྲ་ཆོག་ཆོག་ཅིག་དང་དེའི་བར་གྱི་ཚིག་ག་གང་ལ་བར་ཚིག་ག་འདི་བ་ཆ་གི་ཐ་ཤལ་གྱི་བ་ཤ་ཆ་ཆ་ག་གང་ནི་གང་གང་རེད་ཟེར་ག་ཆུ་འཇམ་ཅིག་དེ་ནི་ཅི་ཞིག་གང་། ཉི་ཟླ་དང་ཁྱིམ་12་སོགས་ཀྱི་ནང་གི་གསལ་བར་སྟོན་པ་དང་། ནང་ནས་ནི་མིའི་ལུས་ཀྱི་རྩ་རླུང་ཐིག་ལེ་སོགས་རྒྱས་པར་བཤད་པ་རེད་བསམ་པ། རྒྱུན་ལྡན་གྱི་གཟུགས་དེ་དེའི་ངོ་བོ་རེད་ཟེར་ནས་གསུངས་སོང་ཨ། དེ་ཡིན་ན་ད་ལྟའི་ཐོག་ཁ་ཟེར་ཞིག་ཟ་དགོས་ཟེར་གི་ད་དཔེར་ན་བར་སྲིད་པའི་རྒྱུད་ཀྱི་གཟུགས་དེ་ནི་ཅིག་མོ་འགྲོ་མཁན་གྱི་སྐྱེ་བ་སྔ་མའི་རྒྱུད་ཀྱི། དེ་སྒྲ་མི་རྟག་པ་དྲན་བྱེད་པའི་རྒྱུ་ཆ་མིན་གསུངས་གི་མིན། མི་བུ་ཆུ་ལུང་གང་འདྲེར་གི་དེ་ན་ལས་དང་ཐ་ཤལ་ལས་མི་རྟག་པ་དང་འབྲེལ་སྟོབས་ཀྱིས་སྒྲ་མི་རྟག་པ་དྲན་བྱེད་པའི་མཐུན་ཕྱོགས་ཁོ་ན་ལ་འགོད་ཚུལ་དང་ལྡན། ཀ་ཡང་དག་མ་སོང་བ་རེད། དྲི་བ་གཅིག་རེད། ད་གི་གལ་ཏེ་རང་རིག་ཐོག་མར་འགྲོ་བ་ཡིན་ན་ང་ལ་མི་ཐུབ་པའི་ཞིག་མྱོང་བ་ཡོད་དྲན་པ་ཡོད་ཅེས་ཞུ་རྒྱུ་འདིའི་དོན་དུ། ཀུན་གྱིས་གང་གིས་སྤོང་བ་དང་གང་གིས་མི་དགེ་ཞིག་ཚུགས་ཏེ། ཁོང་ཚང་གི་རྒྱུ་མཚན་ལ་ཨེ་ཞིག་གི་ཐད་ཐད་དུ་ཞུགས་ཤིག་ཁོང་ཚོ་ཚན་འདི་གི་ང་ར་ཆེ་ནས་ཚོད་དེ་ལན་ཆེ་ནས་བྱས་པ་ཡིན་ན། དུས་ཡུན་ཆུ་ནས་ཆེ་དེ་དུས་ཡུན་གྱི་འདུག་པར་བྱེད་དུས་ཡུན་སྟོང་པ། ཞིག་ཏུ་ཐ་ཡི་ཐར་མ་འཛིན་ག་གི། དེ་མགོ་ན་ད་ཇི་ལྟ་བ་ན་རང་གི་ཁྱད་ཆོས་སུ་གྱུར་པའི་ཆོས་ཟིག་གི་ད་རང་གི་བྱ་བ་ལ་སོགས་བྱེད་རྒྱུ་ཡོད་པ་དཔེར་ན་དམ་བཅའ་ཡིན། མི་རྟག་དང་མ་ངེས་ད་དེ་རེ་རེ་ནས་འོང་གོ་གི། དེ་ཡོང་དུས་ད་མི་རྟག་པ་མ་ཡིན་པ་ལོག་པར་ལྟ་བའང་དེ་རེ་སྒྲ་མི་རྟག་པ་དེ་དེ་རེ་ད་གི་རྗེས་ཁྱབ་ཏུ་དེ་རེ་ད་མིན་ཚུལ་དང་། མེད་ན་རང་ལུགས་ལ་མི་མང་ལ་ཐུགས་སུ་ཆུད་མ་ཆོག་ཟེར་ཡང་མ་ཆུད་པར་རུང་བ་ཡོད་པའི་དཔེ་དང་སོགས་ལ་ཡོད་ན། ཁོ་རང་ཨ་ཆུ་ཐམས་ཅད་ལ་ཁོ་རང་གི་ན་ངོས་འཛིན་དགོས་ཤིང་འཇོག་བྱེད་ཀྱི་སློབ་གཙོ་བོ་དེ་ལ། ལན་གཅིག་མ་ཡིན་པ་མང་དུ་སོང་ཡིན་པས་ཉིད་ཀྱང་བསྟན་པ་གོང་མའི་ལས་བྱེད་སྣ་ཚོགས་ལ་གཞི་བཅོལ་གྲོང་ཁ་མ་ཡི་ཆ་རྒྱུན་གྱི་གཟི་བརྒྱབ་ནས་ཕེབས་བཞེས་ཀྱི་འཇིགས་སྐོར་ཁོང་ཙམ་ཞིག་ཞུས་ཡོད། གོང་འདིའི་རྟོགས་བརྗོད་འདི་ཟིག་གི་ནང་ཕེབས་བཞེས་ཀྱི་འཇིགས་སྐུལ་དེ་ནས་ས་བཅད་དེ་དག་གི་ཐུན་མཐའ་སོ་སོའི་འདོན་ཚུལ། འདི་ན་མ་ཤི་བ་དེ་ཙམ་པོ་དང་འཇུག་དགོས་པ་མོ་རེད། དེ་ཕྱིར་སོང་བ་ན་ཅི་ན་བུམ་པ་ལ་ཁུར་གི་བུམ་པ་ཁོ་རང་ལ་ཅི་ན་རྨོངས་ཙམ་གྱི་མ་རིག་པ་དེ་ཐོག་ཏུ་ཁུར་གི་ནས་ཀ་བ་ལ་ཅི་ན་རྨོངས་ཙམ་གྱི་མ་རིག་པ་ལྟ་གི་ཅི་ན་ཆོག་ནི་རེད། རྟེན་འབྲེལ་ཆེན་མོ་དེ། གྲངས་ངེས་ཆེན་མོ་དེ། ད་ག་གྲངས་ངེས་ཆེན་མོ་དེ་ཕྱི་ས་གཞུང་རྣམས་ཀྱི་དགོངས་པ་འདྲ་ཟེར་ཐོག་ནས་ཐོག་མེད་པའི་ལས་ཀྱི་རྒྱུ་ནས་ཕན་ཆད་ཀྱི་ལོ་འདི་ཡོད་པས། ཨ་མ་ཆེན་པོ་དང་སྲོག་གཅོད་བྱེད་པའི་ནང་ང་དེ་ནས་གཟུགས་བརྙན་ཙམ་ལ་དགོངས་པའི་ཕྱིར་ཟེར་ཏེ། སྲོག་གཅོད་བྱེད་པའི་དངོས་གནས་མེད་པའི་གཟུགས་བརྙན་ཙམ་དུ་སྣང་བ་ཡོང་གི་ཚུལ་ལྟར་གི། འདི་སྤྱིར་བཏང་གི་ཆོས་བླ་མ་གང་བ་རབ་སོགས་བླ་མ་ཆེན་པོ་བླ་མ་ནོར་བུ། ད་རྒྱུ་མཚན་གང་ཞིག་སློབ་དཔོན་ཕྱོགས་གླང་གིས་ཚད་མ་མདོ་ལས་ཇི་ལྟར་བྱ་དང་ཐེ་ཚོམ་ལ་ཡོད་དང་མེད་ལ་མེད་པའོ་ཞེས་གཏན་འབེབས་ལྟར་དང་ཚད་མ་རིག་པ་ལས་གཏན་ཚིགས་ནི་ཚུལ་གསུམ་མོ། ཚུལ་གསུམ་གང་ཞེ་ན་ཕྱོགས་ཆོས་ཀྱི་ཆོས་ཉིད་དང་ཞེས་གསལ་བོར་གསུངས་ཡོད། དཔལ་ཆོས་ཀྱི་གྲགས་པས་བདག་པའི་རྣམ་འགྲེལ་རྩ་བ་ལས་ཕྱོགས་ཆོས་ཅན་གྱི་ཁྱབ་པ་ཡི་གཏན་ཚིགས་ཞེས་དང་། གཉིས་པ་ཕྱོགས་ཆོས་ཀྱི་མཚན་ཉིད་ནི་རྗེ་བླ་མ་ཡབ་སྲས་དང་། འོ་ད་གི་ལུང་དྲངས་ནས་ར་འདི་ཡི་དུས་དེ་འདྲའི་ལུང་མང་པོ་ན་ཞིབ་ཆ་ཡིན་འདི་ར་སུ་སྙིང་རྗེ་ཙམ་གྱིས་ཀྱང་སུ་ཚེ་མ་ལོག་པའི་ཕྱིར་ཞེས་སྐབས་སུ་ར་ནང་འོ་ད་གི་ནང་གསོད་པའི། རྟགས་རིགས་མཐའ་དཔྱོད་དུ། སྒྲའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་བྱེད་པའི་ཤེས་འདོད་ཆོས་ཅན། སྤྱི་མིང་ཡོད་པར་ཐལ། སྒྲ་དེ་སྒྲའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་བྱེད་པའི་ཤེས་འདོད་ཆོས་ཅན། སྤྱི་མིང་ཡིན་པའི་ཕྱིར་ཟེར་ནི་རེད། སྒྲ་དེ་སྒྲའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་བྱེད་པའི་ཤེས་འདོད་ཆོས་ཅན། སྤྱི་མིང་དུ་བཞག་གོ་གི། ཡིན་ཏེ། རྟགས་རིགས་མཐའ་དཔྱོད་ལས། ཟབ་མོ་ལུང་མ་ཐུབ་ནས་ཉེ་རབས་ཀྱི་རྒྱུན་ཆགས་སེམས་རྟག་ཏུ་འགྲོ་བ་ལ། རྒྱུན་ཆགས་སེམས་རྟག་ཏུ་འབྲེལ་བའི་ཕྱོགས་ཆོས་ཡིན་པར་ཐལ། རྒྱུན་ཆགས་སེམས་རྟག་ཏུ་འགྲོ་བ་ལ་བཀོད་ཚུལ་དང་དུ་ལས། གཞུང་འདི་ཡང་དེ་སྔ་འགྲེལ་ལྟར་ལ་རྒྱལ་པོ་དེ་དག་དང་མཐར་གྱིས་གནས་པའི་རྣམ་པར་ཤེས་པ་གོ་བ་དེ་རྣམས་རྣམ་པར་ཤེས་བྱ། བསམ་གཏན་རྣམ་པར་སྦྱངས་པའི་ཏིང་ངེ་འཛིན་ལ་སྙོམས་པར་འཇུག་གོ། ཏིང་ངེ་འཛིན་ལ་གནས་པས་ཀྱང་རྟེན་ཅིང་འབྲེལ་འབྱུང་དུས་དང་རྣམ་པ་མིང་ཙམ་ལ་སོ་སོར་རྟོག་གོ་ཞེས་འགྲེལ་པ། དེའི་ཚད་འགྲོ་གང་ཡིན། ད་ག་སྟོང་པ་རྟེན་འབྱུང་གི་དོན་དུ་འགྲོ་ཚུལ་དང་རྟེན་འབྱུང་སྟོང་པའི་དོན་དུ་འགྲོ་ཚད་འཇོག་ཚུལ་དེ་ལ་ཐལ་འགྱུར་བ་དང་དབུ་མ་རང་རྒྱུད་པ་གཉིས་ཀའི་ཁྱད་པར་ཡོད། འཇིག་རྟེན་རྒུད་པ་ཇི་སྙེད་པ་དེ་ཡིས་བསལ་བ་མ་རིག་སྟེ། སྤྱིར་བཏང་ངས་རྟེན་འབྱུང་གསུངས་སོ་དེ་འདི། འཇིག་རྟེན་རྒུད་པ་ཇི་སྙེད་པ་དེ་ཡིས་བསལ་བ་མ་རིག་སྟེ། གང་ཞིག་མཐོང་བས་དེར་ལྡོག་པ། རྟེན་ཅིང་འབྲེལ་བར་འབྱུང་བ་གསུངས་ཟེར་ཏེ། དབུ་མ་པའི་ལྟ་བ་ནི་ན་རྣམ་རྫུན་རྣམ་རྫུན་ནང་ སྣང་བ་རྟེན་འབྲེལ་བསླུ་བ་མེད་པ་དང་སྟོང་པ་ཁས་ལེན་འཁྲུལ་བའི་གོ་བ་ནི་ཇི་སྲིད་སོ་སོར་སྣང་བ་དེ་སྲིད་དུ་ད་དུང་ཐུབ་པའི་དགོངས་པ་རྟོགས་པ་མི་ཤེས་པའི་སྐབས་སུ་རྟེན་འབྲེལ་དང་། ཞལ་དུ་མར་དང་ལྷོ་བཻ་ཌཱུརྱ་དང་ནུབ་ཤྲཱི་མེ་རུ་དང་བྱང་གསེར་གྱི་ཁ་དོག་ལ་སོགས་སོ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 ་རེད་དེ། དེའི་རྒྱུ་དེ་འདྲ་རེད་དེ། དེའི་འོག་གི་གསེར་གྱི་རི་བདུན་དང་རོལ་བའི་མཚོ་བདུན་ལ་སོགས་སོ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 འི་ཁ་དོག་ཡང་དེ་ལྟར་དུ་འགྲོ་དགོས་པ་རེད། འགྲོ་དགོས་གི་ཟེར། དེ་ཡང་དེའི་རྗེས་སུ་ཐབས་རང་ལས་གསེར་གྱི་རི་བདུན་ཆགས་པ་རེད་ཟེར། གསེར་གྱི་རི་བདུན་པོ་སོ་སོ་སོ་ནས་གང་རེད་ཟེར་ན། དང་པོ་རི་གཉའ་ཤིང་དང་དེ་ཚོ་རི་ཤིང་དང་དེ་ཚོ། འཇམ་པ་ཆགས་འདི་འཇམ་པ་ཆགས་ཐབས་མི་འདྲ་ཡོད་པ་རེད་ཅེས། ཉེ་བར་གདུལ་བྱའི་ལུས་གནས་ཀྱིས་འཇོག་པའི་མཐའ་དང་སངས་རྒྱས་བྱང་སེམས་ཀྱི་མངོན་མཐོའི་དབང་གིས་ཡིན་སོང་བ་ཡིན་ན། ངེས་པར་དུ་རང་ཚད་གཅིག་གི་སྟེང་དུ་ཆགས་དགོས་ངེས་པ་ཞིག་ཡིན་པ་ལྟ་ཅི། དེའི་དུ་ཞིག་གོ་ཁྱིམ་ཚང་ནི་ད་ལྟ་གི་ཆོས་ཉིད་འདི་རྒྱ་མཚོ་ནང་ཡོད་པ་ལྟར་དུ་ད་ལྟ་གི་དེའི་སྔར་དུས་སུ་ཡོད་པའི་ཀློང་ཆེན་པོ་དེ་དང་སྤྱི་ཚོགས་ཁང་གི་ནང་དུ་ད་ལྟ་གི་ཀློང་ཆེན་དེ་གཉིས་ཀ་ཆར་བ་དེ་དེ་ནས་མཚོའི་ནང་དུ་ར་ཁ་ར་ར་ནང་ནས་རིའི་རྒྱལ་པོ་རི་རབ་དེ་ནས་གྲུབ་པ་རེད། ཁས་བླངས་བྱ་དགོས་མིན་ན། ཡང་ན་ཙི་གེ་སོང་ན་དུས་འཁོར་གྱི་ལུགས་ཀྱི་འདི་དྲང་དོན་ཡིན་པར་ཁས་བླངས་དུས་ན་ཅིག་ཤོས་ངེས་དོན་ཡིན་པར་ཁས་བླངས། ཅིག་ཤོས་ངེས་དོན་ཡིན་པར་ཁས་བླངས་དུས་ན་ཅིག་ཤོས་དྲང་དོན་ཡིན་པར་ཁས་བླངས། ད་གཉིས་དེ་རེད། གཞི་གཅིག་གི་གོ་ལ་གཅིག་གི་སྟེང་དུ་ཁས་ལེན་ཐུབ་གི་མེད་གི་ཟེར་ངས་ར་པ་མ། སངས་རྒྱས་ཀྱི་མདོ་ན་གསུངས་ཡོང་དུས། སེམས་ཅན་ཚོ་སྤྱིར་བཏང་གི་ལུས་གང་རུང་གི་ལུས་མི་འདྲ་བའི་དབང་གིས་འཇིག་རྟེན་ཀྱང་མི་འདྲ་བར་གྲུབ་པ་རེད་ཟེར། བན་མོའི་ནང་ན་བཤད་ཡོང་དུས་ལུས་ཅན་གྱི་ལྷ་མ་ཡིན་དག་གསུམ་གྱིས་བསྡུས་པ་དེའི་ཚེ་ན། ཁོར་གྱི་རྒྱུ་བཟང་ཡིན་ན་འདི་ལྟར་ཁྱབ་པར་གྲུབ་པ་ཡིན་རྒྱུ་རེད་བསམ་ཡིད་ཆེས་ཀྱི་ངོས་ནས་ཡིན་ན། ཡང་ན་གཙོ་བོ་སངས་རྒྱས་བཅོམ་ལྡན་འདས་ཀྱི་གཞུང་ནས་བཤད་པ་དང་རྒྱུ་མཚན་དུ་བྱས། ཕྱི་མ་ལྟར་ན་གཙོ་བོ་ཡབ་སྲས་མཇལ་བའི་མདོ་དང་ཕར་ཕྱིན་མདོ་སྡེ་ཕ་རོལ་ཕྱིན་ལ་སོགས་པ་ནས་འཇིག་རྟེན་ཆགས་ཚུལ་གྱི་ནང་། སློབ་དཔོན་དབྱིག་གཉེན་གྱི་ཕྱིར་སྣོད་ཀྱི་རྣམ་གཞག་གསུངས་པ་དེ་འཐད་ལྡན་མ་ཡིན་ཀྱང་། ད་གི་སེམས་སེམས་བྱུང་གི་རྣམ་གཞག་ལ་སོགས་པ། སེམས་བྱུང་རྫས་ཡོད་ཀྱི་རྣམ་གཞག་ལ་སོགས་པ། མངོན་པ་མཛོད་ཀྱི་གཞུང་ལ་ད་བདེན་བཞིའི་འཇུག་ལྡོག་ལ་སོགས་པ། ཁྱད་པར་ཅན་མང་པོ་གསུངས་དགོས། བཟོད་པའི་སྙིང་རྗེ་ཁ་ཆེ་དོན་ལ་དགའ་ཞིག་ཐུག་པའི་སྒོ་ནས། ཁྱད་པར་ཅན་དུ་བྱེད་ཙ་ན་ངེས་པར་བྱེད་དགོས་མི་རྒྱ་པ་དང་ཤེས་པའི་ཆ། ད་ལ་ནི་མི་ཚོ་དང་དེའང་སྲིད་པོ་ཇི་ལྟར་ལག་རྩལ་ལམ་གྱིས་རང་གི་སྒྲུབ་པའི་སྒྲུབ་བྱེད་སོགས་གཞན་ལ་གོ་རབས་བྱེད་པའི་སྒོ་ནས་བཟོད་པར་རྒྱལ་རབས་ལོ་རྒྱུས་ཆོས་འབྱུང་སོགས་ནས་འབྱུང་ལ། དེ་བཞིན་རང་བཞིན་བྱ་བ་ཆོས་ཀྱི་གསུང་གིས་ང་ཚོར་འབྱུང་ངོ་སོགས་ཀྱི་རིགས་ལམ་མ་ལུས་པར་ག་རེ་གཞན་ལ་མེད་པའི་བོད་རང་གི་ཐུན་མོང་མ་ཡིན་པའི་སྐད་ཀྱི་སྒོ་ནས་ཆོས་ཅན་གྱི་མཐའ་རུ་ཕྱིར་ཞིང་སེམས་ཚོགས་ཤིང་བསམ་ལ་བཞག་ནས་ཁུ་སིམ་དང་རྣམ་པར་མཐོང་བའི་སྒོ་ཀྱི་སྒོ་ནས་ལམ་འདི་ཚུལ་ལ་གཞན་འཇུག་པའི་རིགས་ལམ་བསྟན་པ། ཚད་མ་ཡིད་ཀྱི་མི། སྐབས་འདིར་བཤད་བྱའི་གཙོ་བོ་ནི་རྟགས་ཀྱི་རིགས་པའི་སྐབས་ནས་བསྟན་པའི་སྟོང་པ་ལྟ་བུའི་སྐོར་ཏེ། དེ་ལ་ཐོག་མར་ཚིགས་བཅད་ཀྱི་དབང་དུ་བྱས་ན་སྟོང་པ་ལྟ་བུའི་སྤྱི་དོན་དང་ཡན་ལག་གི་དོན་དང་རང་གི་མཚན་དོན་བརྗོད་པ་དང་གསུམ་གྱི་སྒོ་ནས་བཤད་རྒྱུ་རེད། དང་པོ་སྤྱིའི་དོན་ལ་ཡན་ལག་གི་སྟོང་པ་ལྟ་བསྟན་པའི་གཞུང་དོན་མཛད་པ་པོའི་ཆེད་དུ་དེ་ལུང་ཁུངས་ངོས་འཛིན་རྒྱུ་དང་། སྟོང་པ་ལྟ་བུའི་མཚན་ཉིད་དང་སྟོང་པ་ལྟ་བུའི་སྒྲ་བཤད་པ་དང་གསུམ་གྱི་སྒོ་ནས་བཤད་རྒྱུ་རེད། དང་པོ་སྤྱིར་སྟོང་པ་ལྟ་དང་སྟོང་ལྟར་སྣང་གཉིས་ཀྱི་རྣམ་གཞག་ སྐྱབས་མཆོག་གི་སྟོན་པ་མཉམ་མེད་ཤཱཀྱ་ཐུབ་པས་དེ་ཉིད་ཀྱི་ཆོས་དེ་ཡི་མདོ་ལས་གསུངས་པ་ལྟར། ཁོང་གི་རྗེས་ཀྱི་སློབ་པ་ཐོགས་མེད་དང་། དེའི་ངོ་ལུགས་ཀུན་མཁྱེན་གཉིས་པར་གྲགས་པ་ཐོག་མར་དབྱིག་གི་གཉེན་པོ་དང་། དེའི་ངོ་ལུགས། སངས་རྒྱས་དང་པཎ་ཆེན་དུ་ནི། ཚོགས་ཡོད་དུ་སངས་རྒྱས་ཀྱི་བསྟན་པ་དར་ཞིང་རྒྱས་པར་མཛད། བོད་གངས་ཅན་གྱི་ལྗོངས་འདིར་ཡང་། ཆོས་རྒྱལ་སློབ་དཔོན་རྣམས་ཀྱིས་མཚོན། རྒྱ་གར་ས་ཆེན་དུ་དམ་པའི་ལུང་བསྟན་ཆེན་མོ་རྣམས་ཀྱིས། བསྟན་པ་རིན་པོ་ཆེ་འདི་ཉིད་གསལ་བར་མཛད་ལ། ཁྱད་པར་དུ་མཁས་གྲུབ་ཆོས་ཀྱི་རྒྱལ་པོ། འགྲོ་མགོན་དགེ་འདུན་རྣམ་པར་རྒྱལ་བའི་དབང་དུ། ཆོས་ཀྱི་བགྲོ་གླེང་ལོ་ཚོད་ཐུབ་པ་ནས་བཟུང་སྟེ། རང་རིག་པར་ཉན་པའི་ངོ་བོ་དགེ་ལྡན་ལས་ཀུན་ཏེ་ཆེ་ཕྲ་ཆུང་གསུམ་ཐམས་ཅད་དུ། སྲིད་དོན་ཆོས་ཀྱི་བགྲོ་གླེང་འདི་མཛད་པ་ཇི་ལྟ་བུ་བཞིན་དུ། ས་མཚམས་འདི་ར་བ་ར་བ་དང་། དེ་ནས་འདི་ནི་ས་མཚམས་འདི་སྡོམ་དགོས་ར་བ་དང་། དེ་ནས་སྤྱི་ཚོགས་ཀྱི་ཡར་གི་ལྷ་ཁྱེར་མ་ཁྱེར་མར་གི་འདྲེ་ཁྱེར་མ་ཁྱེར་ནས་ད་ནི་མང་ང་ལ་ས་ལོག་སོགས་དང་འདི་ཅི་ནང་པ་དུ་ལ། རྣམ་དཔྱོད་ཅན་ཡིན་འདི་ནི་མཁས་པ་ཡིན་ནི་རེད་ཟེར་གྱི་ཐམས་ཅད་དུ། ཧ་ལ་དེ་ད་ས་བཤད་རྡོ་བཤད་དེ་ད། ད་ལོ་གི་སྐད་ཆ་འདི་ནི་འདི་འདྲ་ནི་ན་ཚིག་བཤད་དེ། ཧ་ཅང་པོ་ཧ་ར་བཏུས་ཡོད་དུ་ད། ཡར་གི་ལྷ་ཁྱེར་ཆོག་དང་མར་གི་འདྲེ་ཁྱེར་ཆོག་དང་། ཐ་ན་རང་གི་རང་གི་འཚོ་བ་ར་ཆེད་ཐོག་ཁོ་ན་མ་རེད། དེ་བཞིན་ན་རང་ཉིད་དེ་འདྲ་ལ་ལོག་གི་ཉེན་ཁ་ཡོད། དེ་ཡང་དེ་ལྟར་བླ་མ་དཀོན་མཆོག་གསུམ་ལ་དེ་ལྟར་ནི་ལྷ་ཁྱེར་དུ་ཟིན་གསོལ་འདེབས་ཡོད། རང་ཉིད་ཕྱིན་ཅི་ལོག་གི་ལམ་ཟིག་ཟིག་མི་འགྱོ་བ། རང་རྒྱུད་ཀྱི་དད་པ་དང་རང་རྒྱུད་ཀྱི་ལྷ་བ། སྐད་ཆེན་པོ་རྒྱ་ཆེན་པོ་རེད་འདུག་དེ་ཡོང་གི་རེད། དེ་ཡོང་གི་འདུག་འདི་སྤུན་ཟླ་མང་པོ་གཙོ་བོ་གྱིས་རོ་སོང་སོང་འདུག་ཨེ་ཟེར་ཐོག་མ་ནི་གཙོ་བོ་ཡིན་གྱི་འདུག་རྒྱུན་དུ་གཙོ་བོ་ཞིག་ནི་དེ་རང་གོམ་པ་དང་པོ་གི་འདུག་དེ་ཟེར་དེའི་རྗེས་ཡིན་གྱི་དེ་ཡག་པ་ཅུང་ཡོད་ཡོད། དེ་ལྟ་བུ་ལོ་མ་ན་འདི་ཡིན་ན་ནི་ཇི་ལྟར་དུ་བྱེད་པ་ལ། ལས་སྣེ་རྣམ་པ་དང་འོན་ཏེ་ཁང་པ་རྣམས་ཀྱི་རྒྱབ་སྐྱོར་གནང་རྒྱུ། ནས་ནང་ནས་ལས་ཀ་གནང་རྒྱུ། དེ་རིང་ནས་སྦྱིན་བདག་གི་དུ་ཨ་རོ་ར་སྦྱིན་བདག་བཀྲ་ཤིས་རྒྱ་མཚོ་དུ་རོ་བསྟན་སྐུ་ཚོ་འདི་ཆུ། དེ་གཅིག་གི་ནང་འགྲོ་རྒྱུ་ནོ་དུ་སོང་ཡོང་དུས་ཚང་མ་ལ་ང་ཚོས་གཅིག་ཐོས་བསམ་སློབ་གཉེར་འདུལ་བ་ནས་མཐོང་སྟེ་གཅིག་འཇིགས་ས་གི་འཇིགས་པོ་དུ་དེ་རིགས་ཡིན་ས་གཞན་གྱི་ཐོག་ཆོས་དང་མི་འདྲ་བའི་བསམ་བློ་གཅིག་ད། ཆེད་དུ་སློབ་གཉེར་བྱེད་སྟངས་ཀྱི་ལག་རྩལ་འདི་གཉིས་སུ་བསམ་བློ་གཏོང་རྒྱུ་ད་ཅིག་གལ་ཆེ་རེད་བསམ། དེ་ནི་ད་ལྟ་འདིའི་བགྲོ་གླེང་ངོ་ཤེས་འགྲོ་འདིའི་གོ་སྒྲིག་ཡིན་ན་འདིའི་བགྲོ་གླེང་འདྲ་ཟེར་ན་ད་འདི་ཡ་ཡག་པོ་ཅི་ཟེར་ཡ་རང་གི་ངེས་དེ་ཡིན་ད་དེ་ནི་དགོན་པ་སུ་དང་སུ་ལ་ཡིན་ན་ཅིག་སློབ་སྦྱོང་མ་ཅིག་གང་གི་ཧ་གོ་ཡི་སློབ་སྦྱོང་གི་སློབ་ཆེན་མོ་ཆུང་རིམ་མ་རྣམས་ལ་སློབ་སྦྱོང་ཡོད་པའི་འདུག་ཡང་དགོན་ནས་གདམས་པ་དུ་སུ་རྒྱབ་སྐྱོར་ཡོད་རྒྱུ་དང་ཚང་མས་ཅིག་གི་ཐུགས་ཁྲལ་གནང་ཆོག་རྒྱུ་ད་འདི་གལ་ཆེན་པོ་རེད། ད་ལྟ་ཨ་ཁུ་ནོར་གྱིས་གསུངས་སོང་བ་དེ་ནང་བཞིན། དེ་རིང་ཡིན་ན་དཔེ་ཁྲིད་ཡོད་མི་ཉན་མ་གཏོགས་དཔེ་ཁྲིད་ཡོད་ནི་མ་རེད། ཡིན་ནའི་ཀུན་སློང་འདི་འགྲོ་བོ་ད་ཁོ་ཚོས་མཐུན་སྒྲིལ་རེད། དེ་ནས་གཉིས་པོ་ཚན་ཚན་ང་ཚོ་ད་དོ་ཁོ་གོ་མ་གཉིས་ཧ་ཅང་ཡིད་དབང་མཐུན་ནི་ཡིན་ནི་རེད། ད་ངོ་མ་ངོ་མ་ཉན་ནི་དེ་འཆད་ཉན་དུ་ཚིག་ནི་ནོ་འཆད་ཉན་ས་ཚིག་ཡིན་དུས་ཙང་ནི་འདི་མོ་གི་འགྲོ་ལོག་ཏུ་སོ། ཞིག་བ་ན་དགེ་བཤེས་ཟེར་ད་ད་ཅིག་ཆོས་འཆད་ཉན་དུ་ག་ནི་ཟེར་ན་ངེས་པར་དུ་འདི་གང་པོ་རྒྱབ་སྐྱོར་ཡི་དགོས་ནི་རེད་ཟེར། དེ་གི་ལྷག་པར་དུ་སྔོན་ཆད་དགོན་པ་འདི་ཟེར་ན་ད་ལྟ་སྔ་མ་ཡིན་ན་ད་ད་ལྟ་དེ་ནས་ནི་དེ་གི་མཚམས་མ་ཚང་མ་གོ་གི་ལག་ཁྲོད་དུ་སུ་འོ་འདི་མོ་གི་འཆད་ཉན་འདི་དུ་སུ་མ་འོ་མཐུན་རྐྱེན་སྒྲུབ་ནི་ལ་གི་དུ་མོ་གྲོགས་མོ་རང་དང་རིམ་པས། ཨོ་ལགས་སོ། ཁྱེད་རང་ནས་སྔོན་ཆད་དགོན་ནི་དད་ལྡན་བཀྲ་ཤིས་ཕུན་ཚོགས་ཤིང་རྟ་དབང་གི་ཆོས་དོན་དགོངས་འགྲེལ་བགྲོ་གླེང་ཆེན་མོ་སྐབས་དང་པོ་ཚོགས་པ་ལ། འདིར་བཞུགས་པའི་ལྷ་ཆོས་དགེ་བའི་བཤེས་གཉེན་རྣམས་དང་གྲྭ་མང་དགེ་ལྡན་ཚོའི་ཐུགས་ཁུར་དང་རྒྱ་ཆེ་གནང་བར་བརྟེན་ནས་མགོ་བཀྲ་ཤིས་ཤིང་མཇུག་ཕུན་སུམ་ཚོགས་པར་བྱུང་བ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་བ་ཡིན། ཁྱེད་རྣམས་ནས་ཐོས་བསམ་སྒོམ་གསུམ་འཆད་རྩོད་རྩོམ་གསུམ་ལ་སོགས་པ་བསྟན་པ་དང་འགྲོ་བའི་དོན་དུ་ཉན་པ་དང་ལྷག་བསམ་ལ་གང་བར་གང་ནས་ཐུགས་བསྐྱེད་དང་བཀའ་དྲིན་ཆེ་ཞུ་བ་ཡིན་ནོ། སྐབས་འདི་ཐོས་བསམ་སྒོམ་མེད་དུ་གནང་བཞིན་པའི་བཀའ་དྲིན། སྐབས་འདི་ཐོས་བསམ་སྒོམ་མེད་ལ་སོགས་པའི་གྲྭ་བཙུན་དག་འགན་འཛིན་ལས་སྣ་ཡོངས་ཀྱིས་ཁུར་དུ་མ་སོང་བའི་རྒྱན་དུ་སོང་བའི་སྒོ་ནས་སྐལ་བ་ཁྱད་དུ་བསད་རྩོམ་པ་དང་དུ་བླངས་ནས་ཐོས་བསམ་སྒོམ་མེད་དུ་གནང་བཞིན་པ་ནི་བཀའ་དྲིན་ཤིན་ཏུ་ཆེ་ཞུ། ཁྱད་པར་དུ་རང་ཅག་རྣམས་ལ་བཀའ་དྲིན་བླ་ལྷག་ཏུ་ཆེ་བའི་དགེ་བའི་བཤེས་གཉེན་རྒན་བློ་བཟང་ལྷ་དམ་དང་བློ་བཟང་རྒྱ་མཚོ་རྣམ་པ་གཉིས་ལ་བུ་སློབ་ཡོངས་ཀྱི་ཚབ་བྱས་ཏེ་ཐུགས་རྗེ་ཆེ་ཞུ་ལགས། གཞན་ཡང་འདིར་ཕེབས་པའི་ལྷ་ཆོས་དགེ་བའི་བཤེས་གཉེན་ཡོངས་ལ་ངས་སྔོན་ཆད་དགོན་ནི་དགེ་ལྡན་བཀྲ་ཤིས་ཕུན་ཚོགས་ཤིང་རྟ་དབང་གི་ལྷ་ཆོས་ཡོངས་ཀྱི་ཚབ་བྱས་ཏེ་བཀའ་དྲིན་དང་ཐུགས་རྗེ་ཆེ་ཞུ། མཇུག་མཐར་གྲྭ་མང་གི་བོད་དོན་ནས་སྨོན་ལམ་དང་དགེ་འདུན་དད་པ་མ་སོང་ནས་དེ་རིང་གི་ཚོགས་འདུ་ཡོངས་སུ་བདེ་སྐྱིད་མཇུག་བསྡུ་བ་ཡིན་ནོ། གཏམ་འདི་ཡོད་པར་གྱུར་བླ་མའི་ཞབས་པད་མཐའ་མེད་ཀྱི་འོད་ས་དང་ཡོངས་ལ། གཏམ་ཡིད་བཞིན་དུ་རྔ་གསང་བསྟར་བ་ཡི། ཕན་པ་ཡི་རང་བའི་བཀྲ་ཤིས་ཤོག་ལགས་སོ།